ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་ལྟ་གནས་ཆེན་རྡོ་རྗེ་གདན་ལ་སླེབས་ཡོད་རེད་བ། གནས་ཆེན་རྡོ་རྗེ་གདན་ལ་ཡ་ད་ལྟ་བོད་པ་ཞེ་དྲག་མི་འདུག་ཨ་ནི་གནམ་གཤིས་དང་ཚོ་ད་ད་ལྟ་ང་ཚོ་ད་པར་ཅིག་ཚད་པ་ཨོ་འདུག་དེ་ཡིན་ན་ཡང་སྤྱིར་བཏང་གི་གནམ་གཤིས་ད་དྲོད་དེ་ཉུང་བའི་སྐབས་དེ་རེད་ཟེར་གྱི་འདུག་རེད་བ། ཡིན་ན་ཡང་ད་ཅིག་ག་རེ་གོ་ད་ལྟ་དེ་ལ་ཡ་ཅིག་གནས་ཆེན་རྡོ་རྗེ་གདན་ལ་ཡ་ཕེབས་སོང་ན་ཡ་ད་ལྟ་བོད་མི་མང་པོ་ཞེ་དྲག་མི་འདུག་རེད་བ། བོད་མི་དཔེ་ཉུང་ཉུང་རེད་ཤག་ད་ལྟ་ཨ་ནི་ཡོང་ན་ཡོང་བའི་དུས་ཚོད་རེད་ཤག་ཨ་ནི། ཅིག་ག་པར་འགྲོ་ན་ཡང་ནི་ཅིག་འཚང་ཁ་མེད་པ་དང་ལྷོད་ལྷོད་བྱས་ན་ནི་མཇལ་ཁ་ག་པར་ཞུས་ན་མཇལ་ཁ་ཞུས་བདེ་བོ། དེ་འདྲ་རེད་འདུག་རེད་བ། ཨ་ནི་དངོས་གནས་ཁོ་ར་ས་གནས་ས་ད་གནས་ས་དེ་འདྲའི་རྩ་ཆེན་པོ་དེ་འདྲའི་ཞིག་ལ་སོ་སོ་སླེབས་འོང་དུས་དེ་དངོས་གནས་ཀྱི་སེམས་ལ་བདེ་སྐྱིད་དང་ཚོར་བ་སྐྱིད་པོ་ཞེ་པོ་འདུག་ཞུ་ཡ་ཡིན་རེད་བ། ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཕྱོགས་གཏོགས་ཁག་ཡི་རྣམ་པ་ཚོ་མང་པོ་ཅིག་རྒྱ་གར་ལ་ཕེབས་ཡོད་རེད། ཕེབས་ཚར་བའི་གཞུག་གུ་ལ་ཡ་ཅིག་ད་དངོས་གནས་ཀྱི་ཅིག་སོ་སོའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དུས་ཚོད་གུང་སེང་དེ་དུས་ཚོད་བྱུང་ན་ཨ་ནི་བེད་དགོས་རེད། སོ་སོ་གི་དངོས་གནས་ཀྱི་རྩ་ཆེན་པོ་དེ་ཚོ་ལ་གནས་ཆེན་རྩ་ཆེན་པོ་དེ་ཚོ་ལ་ངས་དུས་ཚོད་དེ་བཏང་ཐུབ་ན་ངས་ཡག་པོ་རེད་བསམ་གི། ད་ཡིན་ནའི་སོ་སོ་སོ་གི་འཆར་གཞི་དེ་ནི་ཡོང་གི་ཡོད་རེད། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོས་དེ་འགྲོ་དགོས་རེད་ཟེར་ཡས་ད་གལ་ཟེར་ཐོབ་ཐང་ཡོད་མ་རེད། དེ་ལས་ཡིན་ནའི་ཡང་ཅིག་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་དེ་གི་སོ་སོའི་མི་ཚེའི་དོན་ཆེན་འགྲོ་དོན་ཆེན་མི་རབས་རིམ་པ་ཅིག་རྩ་ཆེན་པོ་ཡིན་པ་དེ་ང་ཚོས་ངོས་འཛིན་ཞུས་པའི་ཐོག་ནས་དེའི་བསམ་བློ་དགོངས་པ་བཞེས་ནས་ཨ་ནི་སོ་སོ་གི་དོན་ཆེན་མི་ལུས་རིན་པོ་ཆེ་དེ་ཨ་ནི་རྩ་ཆེན་པོའི་རྒྱུ་མཚན་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་སོ་སོ་གི་ཉམས་ལེན་སྒྲུབ་ཡས་དང་དེ་ཚོ་ཡང་རྗེས་སུ་ཡི་རང་འགྲོ་བ་དང་དེ་ཚོ་ལ་ཡང་སོ་སོ་ངེས་པར་དུ་དགོངས་པ་བཞེས་ནས་ཨ་ནི་དེ་ཚོའི་དེའི་སྐབས་ལ་ཡང་དུས་ཚོད་དེ་མང་བཏང་སོང་ན་སོ་སོ་ལས་བསོད་ནམས་བག་ཆགས་ཡིན་ན་ཡག་ཡོང་གི་རེད། ཚེ་ཕྱི་མ་ལ་ལྟ་སུ་ཡོང་གི་ཡོད་རེད། དེ་འདྲའི་འདྲ་ཅིག་གི་ཞུ་འདོད་བྱུང་སོང་། ཨ་ནི་དུས་ཚོད་གཞན་ད་ག་ཅིག་གི་སོ་སོ་སྣང་བ་འགྲོ་འགྲོ་མགོ་མ་ཡིན་པའི་ཐོག་ནས་ཨ་ནི་ཅིག་ཆོས་ལ་དེ་སོ་སོ་གི་སྒྲུབ་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་དེ་ང་རང་ད་ག་བསམ་ཚུལ་རང་ཡིན། ཨ་ནི་ང་རང་དེ་འདྲའི་གི་སོ་སོའི་དང་པོ་ནས་ཕ་ནས་ཡར་འགྲོ་དུས་ཡིན་ཕྱི་རྒྱལ་ནས་ཕ་ནས་ཐོན་དུས་ཁོ་རང་ནས་ཨ་ནི་ཅིག་གི་གནས་ཆེན་རྡོ་རྗེ་གདན་སོགས་དང་དེ་ནས་ཅིག་གནས་ཆེན་ཝཱ་ར་ཎ་སི་དང་གནས་ཆེན་ཁག་ཚང་མ་ལ་ཡང་ཅིག་འགྲོ་འདོད་ཀྱི་སྨོན་ལམ་རེ་བ། སོ་སོ་དུས་རྟག་ཏུ་སྨོན་ལམ་རྒྱག་གི་ཡོད། དང་པོ་ཞིག་དེ་འདྲའི་ཅིག་སླེབས་ཐུབ་པ་ཤོག་སླེབས་ན་ཡང་སླེབས་པའི་གི་ཞོར་ལ་ཡང་ང་རང་ཚོ་བར་ཆད་མ་ཡོང་བ་ཤོག་ཟེར། ཁ་ཤས་དེ་འདྲའི་གི་སོ་སོ་འགྲོ་དགོས་ས་ན་ཡང་ལས་དང་དབང་གིས་མེད་ཀྱི་ཁོང་བར་ཆད་དེ་འདྲ་ཡོང་གི་ཡོད་རེད། ནད་དང་ཚ་དེ་འདྲ་ཡོང་ན་ཡང་སོ་སོ་དུས་ཚོད་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཚང་མ་མ་ཡོང་བ་སོ་སོ་གི་སྨོན་ལམ་བཏབ་ནས་ཨ་ནི་ག་པར་ཡིན་ནའི་དེ་འདྲའི་ཅིག་འགྲོ་ཡས་ཀྱི་ང་ཚོ་སོ་སོ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་བོད་པ་ང་རང་ཡིན་ན་བས་ད་ད་ལྟ་དེ་གནས་ཆེན་རྡོ་རྗེ་གདན་ས་གནས་ས་ཆ་དེ་འདྲའི་སིལ་བུ་ས་ཆ་བཟང་པོ་དེ་འདྲ་ཅིག་སླེབས་ཡས་དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ལྷན་རྒྱས་ཚོ་ལ་ངས་མུ་མཐུད་ནས་ཨ་ནི་གནས་ཆེན་རྡོ་རྗེ་གདན་གྱི་ས་གནས་ག་ནས་ག་ནས་ངས་ཁྱེད་རྣམ་པ་ལ་ཨ་ནི་སྤྱན་འབུལ་ཞུས་ཆོག་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷན་རྒྱས་ཚོ་མུ་མཐུད་གཟིགས་རོགས་གནང་། ཞོགས་ཀའི་ཆུ་ཚོད་4་དང་སྐར་མ་45་50་ཟིན་ས་རེད། དེའི་སྐབས་ད་ཞོགས་པའི་སྔ་པོ་ནས་དེ་མཆོད་རྟེན་ཡང་སྐོར་ར་རྒྱག་ཡས་ཀྱི་ད་ཁོ་རང་གདན་འདྲེན་ཞུས་ཤག་ད་ལྟ་སྒོ་ཕྱེ་མི་འདུག་ཆུ་ཚོད་5་པ་ལ་སྒོ་ཕྱེ་གི་ཡོད་ས་རེད། ཨ་ནི་དེ་འདྲ་ཞུ་འདོད་བྱུང་སོང་། ཆུ་ཚོད་ཞོགས་པའི་ཆུ་ཚོད་5་པ་རྗེས་ལ་སྒོ་5་པ་རྗེས་ལ་མ་5་པ་སྔོན་ལ་སྒོ་ཕྱེ་གི་ཡོད་ས་མ་རེད་ཞུ་ཡས་ཡིན། ཨ་ནི་དམག་མི་གོ་ས་དེ་ཚོ་ཁོ་རང་མང་པོ་བཞུགས་འདུག་ཚང་མ་གྲ་སྒྲིག་བྱེད་ཀྱི་སྐབས་ཤིག་མཆོད་རྟེན་རིན་པོ་ཆེ་མཇལ་རོགས་གནང་ཞུ་ཡས་ཡིན། ད་ང་ད་ལྟ་ཞོགས་པའི་སྔ་པོ་ཕྱག་འཚལ་ལ་འགྲོ་བསྡད་ཡོད། ཨ་ནི་ཡང་མར་དཔེ་དགའ་བོ་དཔེ་བྱུང་སོང་། དཔེ་ཡག་པོ་ཞིག་ལ་ཆེན་པོ་བྱས་འདུག་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། གནས་ཆེན་རྡོ་རྗེ་གདན་ནས་འོ་མ་མི་ཁོང་ནས་ཚང་མ་ལ་ཡང་དངོས་གནས་ཀྱི་ཞོགས་ཀས་ཡར་སྔ་པོ་ཡར་བཞེངས་ནས་ཨ་ནི་སེམས་ཅན་བྱ་བ་རླབས་ཆེན་འགྲུབ་པར་ཤོག་སྨོན་ལམ་དེ་འདྲའི་བཟང་པོ་དེ་འདྲ་བཏབ་ཡག་པོ་གནང་ཞུ་ཡས་ཡིན། ང་རང་ཡིན་ནའི་སེམས་ཅན་ཐམས་ཅད་ལ་ཡང་ནི་བདེ་བ་སྤྲོད་ཐུབ་དགེ་བའི་ལས་ཕར་ཕྱིན་སྨོན་ལམ་ཞུ་ཡས་ཡིན། ཕྱག་བཞེས་ནས་ཞུ་རེ་བ། ཨ་མ་ཨ་མ། ད་ཁོང་རྣམ་པ་ཚོ་མང་ཆེ་ཞོགས་ཀས་ཕྱག་འབུམ་བཞེངས་མཁན་དེ་འདྲ་ཡིན་ས་ལ་རེད། ཉི་མ་རྟག་པར་ཕེབས་བསྡད་མཁན་དེ་འདྲ་རེད་ཤག་ཁོང་རྣམ་པ། ཨ་ན་དེ་འདྲ་རེད་ད། སྐྱབས་ཆེ་ད། ཞོགས་ཀས་ཐོ་རངས་གནས་ཆེན་རྡོ་རྗེ་གདན་མདུན་ལ་ཡ་ད་ཕྱག་འཚལ་མཁན་ཕྱག་འབུམ་འཚལ་མཁན་མང་པོ་འདུག་ཕྱག་འདི་ཕྱག་འཚལ་མཁན་ཞུ་འདོད་བྱུང་སོང་། ཁོ་རང་ཕྱག་རྟེན་ནང་ཡོད་པའི་བཞུགས་ཤག་བཀྲ་ཤིས་བདེ་ལེགས། ཇོ་ལགས་བཀྲ་ཤིས་བདེ་ལེགས། མཇལ་བ་དགའ་བོ་བྱུང་སོང་ད་རེས་དེ་རེད་བ། ཨ་ནི་ངས་འདི་སྔོན་ལ་ཡང་གསར་འགྱུར་ནང་ལ་མཇལ་སོང་རེད་བ། ཁྱེད་བཀའ་མོལ་གསུང་རྒྱུ་འདི་ཚོ། ད་ལྟ་མུ་མཐུད་ནས་ཕྱག་ལས་གནང་ད་ལོ་མང་པོ་ཕེབས་འགྲོ་གི་རེད་བ། ལོ་12་འགྲོ་གི་ཡོད། ལོ་12་འགྲོ་གི་རེད་བ་ལ། ཨ་ནི་ད་དང་དུས་ལོ་གང་ཚ་རེ་བཞུགས་ཀྱི་རེད་ག་འདྲ་རེད། ད་ང་ཚོ་སྤྱི་ཟླ་8་པའི་ཏ་རིག་25་26་ནས་མར་དེ་རྡོ་རྗེ་གདན་ལ་ཡོང་ནས་ཀྱི་སྤྱི་ཟླ་3་པའི་ཏ་རིག་31་བར་དུ་ལ་ང་ཚོ་ཆོག་མཆན་ཞུས་ནས་བསྡད་ཀྱི་ཡོད་རེད། དེ་ནི་སྤྱི་ཟླ་4་པ་དེ་ལ་ཚ་བ་ཡོང་གི་འདུག་ཨ། ཨོ་རེད་རེད། འདི་བྱས་ནས་ཚ་བས་ཀྱི་བསྡད་ཐུབ་ཀྱི་མི་འདུག་ཤེས། དངོས་གནས་བྱས་པས་ན་ད་ཟླ་བ་12་པོ་ལ་བསྡད་ཀྱི་ཡོད་ན་ལ་བསྡད་ལ་ཅིག་ང་ཚོ་གི་སྦྱིན་པ་བསོད་ནམས་བསགས་ཀྱི་ཡིན་ན་ཚང་མ་ལ་བསོད་ནམས་བསགས་ཡས་ཀྱི་ལམ་ཁ་རེ་ཞིག་ཡོད་བསྡད་པ་ཞིག་ཏུ་འདུག་དེ་མཐོང་གི་འདུག་དེ་ཡིན་ནའང་ལས་ད་ང་ཚོ་ཅིག་གི་ས་མཐོ་ས་ལ་བསྡད་ཤག་ཉན་སོང་ཙང་འདི་ཚ་བ་གི་འཕྲོད་ཀྱི་མི་འདུག་རེད་རེད། ཁ་ཡོད་མ་རེད། འདི་སྐབས་དུ་མ་ཚད་སྤྱིར་བཏང་མི་ཞེ་དྲག་ཡོང་གི་ཡོད་ཀྱི་རེད་བ། ཚ་བ་ འདིའི་སྒང་ལ་མི་ཞེ་དྲག་ཉུང་ཉུང་རེད། ང་རང་ཚོ་ནང་ད་ག་རེ་ཟེར་དེ་ལ་ ཟླ་བ་12་བསྡད་བསྡད་མཁན་དེ་ལ་གྲྭ་པ་དགེ་འདུན་གྲྭ་པ་ཕལ་ཆེར་མ་གཏོགས་ད་ཅིག་གི་30་40་འདྲ་པོ་ཅིག་ཡོང་གི་འདུག་དེ་ལ། ཨ་ལས་ལགས་སོ། སྤྱིར་བཏང་ད་ད་ལྟ་དེ་ཞལ་ལག་ད་གོ་སྒྲིག་ཉི་མ་རྟག་པར་ཞིག་གནང་གི་ཡོད་རེད་ག་ལེ། ལགས་རེད་ལགས། འདི་ཞོགས་ཇ་དེ་ང་ཚོས་ད་རྟག་པར་ཞིག་ཡོད་རེད། སྦྱིན་བདག་ཡོད་ན་རེད་མེད་ན་རེད། ང་ཚོ་སོ་སོ་རང་ཅིག་ད་ཅིག་ག་ཚོད་ཀྱི་ཐོག་ནས་ཐབས་ཤེས་བྱས་བྱས་ནས་གི། ཨ་ལས་ལགས་སོ། ཟླ་བ་7་གི་རིང་གང་ལ་རྟག་པར་ཞིག་དེ་བྱས་བསྡད་ཀྱི་ཡོད། གཞུང་དང་དེ་འདྲའི་ཐོག་ནས་ག་གེ་རོགས་སྐྱོར་ཡོད་རེད། ཡོད་མ་རེད། གཞུང་དང་དེ་འདྲ་ཅི་ཡང་ཡོད་མ་རེད། དེ་གཞུང་གི་དེ་འདི་བཞག་ནས་གི་གཞུང་གི་ཐོག་ནས་ད་དེ་ག་རེ་ཟེར་རེད། ཅིག་དགའ་ལྡན་ཕོ་བྲང་གི་རྒྱབ་སྐྱོར་ཡིག་ཆ་ཅིག་ཡོད་རེད། ཆོས་སྡེ་ལས་ཁུངས་ཀྱི་རྒྱབ་སྐྱོར་ཡིག་ཆ་ཡོད། ཨ་ནི་ཧི་མ་ལ་ཡའི་ནང་པ་ཚོགས་པ་གི་རྒྱབ་སྐྱོར་ཡིག་ཆ་བྱས། ཨ་ནི་ཧི་མ་ལ་ཡའི་དགོན་པ་ཚོགས་པ་གི་རྒྱབ་སྐྱོར་ཡིག་ཆ་བྱས། ཨ་ནི་ལྡེ་ར་ལྡུན་ནས་གི་རྒྱ་གར་གི་ད་ལྟ་ནང་པ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ཐོག་ནས་རྒྱབ་སྐྱོར་བྱས། ཨ་ནི་སྤི་ཏི་ལ་དྭགས་དེ་ཚོ་གི་དགོན་པ་དེ་ཚོ་གི་མང་ཆེ་ཅིག་གི་ད་དགོན་པ་ཆེ་ཆེ་མང་ཆེ་གི་ཨ་ནི་རྒྱབ་སྐྱོར་དེ་ཚོ་ལེན་ནས་ཡོད། ཨ་ནི་ད་ཅིག་གི་དེའི་གི་རྒྱབ་སྐྱོར་དེ་གི་ད་ཅིག་དེ་ལ་མ་ཧཱ་བོ་དྷི་སོ་སའི་ཊི་ལ་སྤྲད་ཀྱི་ཡོད་རེད། ད་ཡིན་ནའང་ད་ང་ཚོ་ལ་ད་ལྟ་གལ་ཆེ་ཤོས་དཀའ་ངལ་འདི། ག་རེ་ཟེར་ར། ང་ལ་དཀའ་ངལ་མ་རེད། དཀའ་ངལ་དེ་བརྐྱངས་ཕྱག་མཎྜལ་ཚོགས་བསགས་སྒྲིབ་སྦྱང་གནང་མཁན་ཚོ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་སོང་ན། སྔན་མ་ཡིན་ན་མཆོད་རྟེན་ནང་ལོགས་ལ་བརྐྱངས་ཕྱག་འཚལ་བཅུག་གི་ཡོད་རེད་བ། ད་ད་ལྟ་ཁོང་ཚོ་གི་ཀོ་རོ་ན་གི་ཨེ་ཀ་ཌེ་མིག་གི་དུས་ཚོད་ཀྱི་ཡིན་བྱས་ཙང་ད་ཁོང་ཚོ་གི་ཅིག་བ་ན་དེ་དུས་ཚོད་བཟོས་ནས་ཀྱི་ང་ཚོ་ལ་མར་ཕྱི་ལོགས་ལ་མར་གོ་ལེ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 ་ལ་ཕྱི་ལོགས་ལ་ཕུད་ཡོང་གི་འདུག་བ། ད་འདི་བྱས་དུས་འདི་གི་དཀའ་ངལ་ཆེན་པོ་གཅིག་འཕྲད་ཀྱི་འདུག་གཉིས་པ་དེ་ལ་ང་ཚོ་ད་ལྟ་དེ་ལ་ཨ་ནི་ཅིག་ད་འདི་དཀའ་ངལ་དེ་འཕྲད་པས་ན་ད་ལྟ་ཕྱིས་སུ་ད་ལྟ་དེ་ཁྱེད་རང་གི་ད་ལྟ་བཞུགས་བསྡད་ས་ས་ཆ་འདི་ཕྱག་འཚལ་ས་ད་ཁྱེད་རང་བརྙན་པར་ནང་བཏང་བཞག་འདི་རེད། དེ་ནི་མ་ད་འདི་གའི་ས་ཆ་དེ་ང་ཚོ་ད་ལྟ་སྤྲད་ད་ང་ཚོའི་མི་ཚོ་ད་རུང་འདི་ས་ཆ་དེ་ཟིན་རོགས་བྱེད་ཀྱི་མི་འདུག་བ། འདི་ས་ཆ་དེ་ཟིན་པ་ན་ང་ལ་ཁ་ལག་སྤྲད་ས་གི་སྐད་ཆ་མ་རེད། འདི་ག་རེ་ཟེར་ན་ས་ཆ་དེ་ད་མ་འོངས་པ་འདི་ལ་ནང་ལོགས་ལ་ད་ཁྲིམས་ཐོག་ནས་ཡང་རྒྱ་གར་གཞུང་གི་གསང་བའི་གི་དོན་ཚན་ལ་བལྟས་ནས་གི་ད་མོ་བེལ་འཁྱེར་ཆོག་གི་ཡོད་མ་རེད། ཅིག་ག་རེ་ཡིན་ན་འདྲ་མི་འདྲ་ག་གེ་མཚོན་ཆ་རིགས་བཟོས་ཟེར་བ་རེད། ད་མཚོན་ཆ་ཟེར་ན་མཚོན་ཆ་བམ་མེ་མདའ་ད་དེ་འདྲ་མ་རེད་བ། ཁོ་གྲི་འདྲ་བོ་ད་སྟབས་ཅིག་ག་རེ་ཟེར་བ་རེད། ཅིག་ཨེ་ལེག་ཊོ་ནིག་ཅ་ལག་འདྲ་བོ་ད་དེ་འདྲ་རྒྱུན་ནས་ཡིན་ན་འཁྱེར་ཆོག་གི་ཡོད་མ་རེད། འདི་དཀའ་ངལ་ཅིག་ཡོད་རེད། མེ་ཡོད་ཟེར་མཁན་འདི་དང་དེང་སང་འཛམ་བུ་གླིང་འདི་ཨེ་ལེག་ཊོ་ནིག་གི་སིས་ཊེམ་དེ་དུས་ཚོད་སོང་ཙང་ཨ་ནི་གཅིག་དེ་མོ་བེལ་ཁ་པར་དང་སོ་སོ་གཉེན་སྤུན་དགའ་བོ་ཉེ་བོ་ག་རེ་ཡིན་ན་ཚོང་རེད་གང་གི་ཐོག་ལ་ན་གཅིག་བེད་སྤྱོད་བྱེད་དགོས་དུས་ག་ལ་འདི་བཏང་དགོས་ཡོད་མ་རེད། ད་དེ་ལ་ད་ལྟ་ང་ཚོ་དེ་སོ་སོ་ལག་པ་ཚང་མ་འཁེལ་ས་ཡོད་པ་ད་ས་ཆ་བསྡད་ས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་མུ་མཐུད་ནས་ང་ཚོའི་མི་གི་ཟིན་རོགས་བྱས་ན་ཅིག་དེ་འདྲ་བཞུགས་རོགས་བྱས་ན་ཡག་པོ་འདུག་བསམ་སོང་། འདི་ངས་འདི་དྲན་གྱི་ཡོད་རེད། དཀའ་ངལ་གཅིག་དེ་རེད། གཉིས་པ་དེ་ལ་འདི་གང་ལ་ག་རེ་ཟེར་ན་ད་འདི་ཉི་མ་ཚ་པོ་ཞེ་པོ་ཅིག་འདུག་བ། འདི་ལ་ཨོ་རེད། གྲིབ་ནག་མི་འདུག་ག་ལ་བསིལ་གྲིབ་མི་འདུག་གང་ལ་དཔེ་དཀའ་ངལ་ཞིག་འདུག་ད་འདི་བསིལ་གྲིབ་དེ་ང་ཚོ་གཞུང་གི་ཅིག་དངོས་གནས་དྲང་གནས་ཅིག་ཡ་བཀའ་མོལ་ཞིག་གནང་བྱས་ནས་ག་རེ་ཟེར་དགོས་རེད། ཅིག་ཆོས་སྡེ་ལས་ཁུངས་རེད། ད་འགན་འཁུར་དེ་ནི་དངོས་གནས་བྱས་ཡོད་ན་ཆོས་སྡེ་ལས་ཁུངས་ཀྱི་ཅིག་བཞེས་གནང་། ད་ཆོས་ཕྱོགས་ཀྱི་བྱ་བ་རྩོམ་མཁན་ཁོང་རང་ཚོ་རེད་འདུག་བ། ཅིག་དེ་འདྲ་གི་གནང་དང་ནང་པ་ཚོགས་པ་དང་དེ་ཚོ་གི་ཅིག་གོ་སྒྲིག་ཞིག་གནང་བྱས་ནས་ངས་རེ་བ་ཁོང་ཚོ་ལ་རྒྱག་གི་ཡོད་དེ། ད་ཁོང་ཚོས་ཅིག་གནང་རོགས་བྱས་ཡོད་ན་ད་འདི་གའི་དེ་ལ་དངོས་གནས་དྲང་གནས་ཅིག་རྒྱ་གར་གྱི་ནང་ལོགས་ལ་རྒྱ་གར་གྱི་ཨ་ནི་དགོན་པ་ཆེ་ཆུང་འདྲ་མི་འདྲ་པན་ཇབ་རེད་གང་གི་ཐོག་ནས་ག་ས་ག་ལ་ལང་གར་ཟེར་ནས་ང་རང་ཚོ་སྤྱི་ཐབ་ཟེར་ནས་བཙུགས་ནས་འདུག་བ། ཨ་ནི་ང་ཚོའི་ནང་པ་སངས་རྒྱས་ཀྱི་ད་ལྟ་དེ་མཆོད་རྟེན་ནང་ལོགས་ལ་ཨ་ནི་སྤྱི་ཐབ་དེ་ཡོད་མ་རེད། ད་ང་ཚོ་ལ་མཆོད་རྟེན་ལ་སྤྱི་ཐབ་མེད་དུས་ང་ཚོ་ནང་དེའི་དཔེ་དེ་ག་རེ་ཟེར་ན་གོང་ས་མཆོག་ག་དུས་ཡིན་ན་དེ་ང་ཚོའི་གི་དགེ་རྒན་རྒྱ་གར་ཡིན་གསུང་གི་ཡོད་རེད། ད་རྒྱ་གར་ནས་དཔེ་བལྟས་ནས་བྱུང་བ་ཡིན་གསུང་གི་ཡོད་རེད། ད་དེ་བྱུང་བ་ཡིན་ན་རྒྱ་གར་ལ་འདི་ཡོད་ཙང་ང་ཚོ་ལ་ཅིག་ད་རྒྱ་གར་གི་ཞི་བདེ་གི་ཐོག་ནས་ང་ཚོར་རྒྱབ་སྐྱོར་སྤྲད་དེ་བྱེད་དུས་ང་ཚོ་ལ་དངོས་གནས་དྲང་གནས་རེན་བ་སེ་ར་དང་ཟེར་ཡས་དང་རེན་བ་སེ་ར་ཟེར་ན་ང་རང་ཚོ་ན་ཅིག་གནས་སྐབས་ཀྱི་ད་མི་ཉམ་ཆུང་ལ་བསྡད་ས་ཟེར་གི་བ་རེད་བ། དེ་འདྲས་ཅིག་དང་ཨ་ནི་ཅིག་དེ་གི་ཕྱག་མཆོད་འབུལ་བྱེད་དུས་གང་ལ་དངོས་གནས་དྲང་གནས་ད་ཅིག་ཚང་མ་ལ་གནས་སྐོར་བ་ཚང་མ་ལ་ཅིག་ཁ་ལག་དང་བསྡད་ས་དང་དེ་འདྲས་ཀྱི་བཟོ་ཐུབ་པའི་ཐབས་ཤེས་བྱུང་བ་ཡིན་ན་དཔེ་མ་སྲིད་བསྐལ་པ་ཇི་སྲིད་ནས་ཇི་སྲིད་བར་དུ་ཕན་ས་རེད་བསམ་སོང་། ངས་དེ་དྲན་བསྡད་ཀྱི་ཡོད། འདི་རེ་བ་བཅས་བརྒྱབ་བསྡད་ཀྱི་ཡོད། ད་ད་ལྟ་ག་རེ་ཟེར་ར་ང་ཚོའི་གི་ད་ང་ཚོ་རྒད་པོ་རྒད་མོ་གཉིས་ཀྱིས་ད་ལོ་མང་པོ་ཅིག་དེ་དཀའ་ལས་བརྒྱབ་བསྡད་དུས་གང་ལ་དེ་ལ་ཅིག་ད་དོན་ཚན་འདྲ་པོ་ཅིག་མ་སོན་པ་འདྲ་པོ་ཅིག་མཐོང་གི་འདུག་ང་རང་གི་རེ་བ་ད་ཅིག་ག་རེ་ཟེར་ཅིག་རྒྱབ་སྐྱོར་མེད་བསྡད་པ་འདྲ་པོ་ཅིག་ད་དེ་ད་ཅིག་མི་ཚང་མས་ཅིག་ག་རེ་ཟེར་ར་ཅིག་ཡག་པོ་འདུག་ཟེར་ཁ་ནས་ཙམ་ཅིག་ལབ་གི་འདུག་ཡག་པོ་ཡོད་པས་ན་ཅིག་དེ་ང་ཚོ་ནི་ལྕགས་ཀྱི་མི་ནི་མ་རེད། སང་ཉིན་ཤི་རེད་གནངས་ཉིན་ཤི་འགྲོ་གི་རེད་བ། དེ་ལས་ཀ་དེ་ཅིག་མུ་མཐུད་ནས་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ཅིག་དགོན་པ་ཅིག་གྲྭ་ཚང་ཅིག་རེད། སྤྱི་ཚོགས་ཅིག་ནང་ཚོགས་པ་ཆེན་པོ་ཅིག་གིས་ཅིག་ཟིན་ཐུབ་པ་ཡིན་ན་བསྐལ་པ་ཇི་སྲིད་བར་དུ་གནས་ཐུབ་པ་ཟིན་ཐུབ་པ་ན་ཡག་པོ་ཡོང་ས་རེད་བ། ཨོ་རེད། ངས་དེ་འདྲའི་འདྲ་པོ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ཨ་ནི་ད་སྤྱིར་བཏང་ད་ལྟ་ཞལ་ལག་ག་དུས་ནས་6་དང་ཕྱེད་ཀ་ལ་རེད། ག་དུས་ཞལ་ལག་བཏང་ ཞོགས་པའི་དེ་6་དང་ཕྱེད་ཀ་བྱས། ཉིན་གུང་དེ་ཆུ་ཚོད་11་བྱས། དགོང་དག་དེ་ཆུ་ཚོད་5་བར། ཨ་ལས་ཉི་མ་གང་ཚང་ཞལ་ལག་ཡོད། ཉི་མ་གང་ཚང་སྦྱིན་བདག་ཡོད་ན་ཉི་མ་གང་ཚང་ཡོད་རེད། དཔེ་ཡག་པོ་འདུག་ཨ་ནི། ཉི་མ་གང་ཚང་ཡོད་རེད། ལགས་སོ། ད་དེ་སྦྱིན་བདག་ལ་རག་ལས་ཀྱི་རེད། ཞོགས་པའི་དེ་སྦྱིན་བདག་ཡོད་ན་ཡོད་མེད་ན་མེད། གང་གི་ཐོག་ནས་ཐབས་ཤེས་བཏང་ནས་ཀྱི་ང་ཚོས་ཀྱི་མུ་དེ་འདི་ག་རེ་ཟེར་བཏང་དགོས་རྒྱུ་མཚན་དེ་ཞོགས་པའི་དེ་དེ་བི་ཧར་ལུང་པ་དེ་ཚ་བ་ཆེན་པོ་སོང་ཙང་གྲང་ན་ལམ་རྒྱང་གྲང་གི་འདུག་ ས་བྱེ་ལུང་པ་དེ་བྱེ་ས་རེད་འདུག་ཨ། ཨོ་ཁྱད་མཚར། ཨ་ནི་དེ་ཁྱད་མཚར་འདུག་ཨ་ནི་དེ་ཚ་བ་ཆགས་ན་ལམ་རྐྱང་ཚ་བ་ཆགས་ཀྱི་འདུག་ཨ། འོ་དེ་བྱས་ཙང་ང་ཚོའི་མི་ཅིག་ག་རེ་ཟེར་ཁྲག་སྐྱེལ་གྱི་མི་སོང་ཙང་ཨ་ནི་ཅིག་དེའི་གི་ཐོག་ལ་ཨ་ནི་ག་རེ་ཟེར་ཅིག་ཚ་ན་ཚ་མ་འདྲ་འདུག་མ་ཚ་བ་དེ་འདུག་མ་གེར་གེ་གྲང་ན་གྲང་གེ་འདུག་མ་གེར་གེ་ཆགས་འོང་དུས་སྒང་ལ་ད་ཞོགས་པའི་གི་དུས་ཚོད་དེ་ཡག་ཤོས་ཡིན། ད་ཅིག་ཕྱག་མཆོད་འབུལ་བྱེད་ཡ་ད་རྟེན་འདི་བྱེད་ཡ་ལས་ཀ་དེ་དྲག་ཤོས་ཡིན་ཙང་ད་དེ་ལ་དཔེ་དེ་བྱས་ནས་གཅིག་བྱས། གཉིས་དོན་དུ་ང་ཚོས་ད་ག་རེ་ཟེར་དགོས་རེད། ཅིག་གི་ང་ཚོའི་གི་སྤྱི་ཟླ་9་པ་དེ་སྒང་ལ་ཚད་པ་ཆེན་པོ་རེད། ཕྱི་ཟླ་8་པ་དང་9་པ་དེ་ཚད་པ་ཆེན་པོ་རེད། དེ་དུས་སྒང་ལ་ང་ཚོས་དེ་དགོས་ཡ་དེ་ག་རེ་སེ་འབྲས་དགའ་གསུམ་དང་དེ་ཚོ་ནས་ད་ནང་ང་རང་ཚོ་གི་དབྱར་གནས་དེ་ཚར་བ་དང་དེ་ལ་ད་འགའ་ཤས་མཎྜལ་འབུམ་བསགས་མཁན། ཕྱག་འབུམ་འབུམ་བསགས་མཁན། འགའ་ཤས་ཅིག་མཐུན་སྒྲུབ་བསགས་མཁན། དེ་འདྲའི་འདྲ་མི་འདྲ་བསགས་སྦྱང་གནང་མཁན་དེ་འདྲ་ཕེབས་ཀྱི་འདུག་ཨ། དེ་ལ་ཨོ་དུས་ཚོད་ཀྱི་ཆེད་དུ་ང་ཕྱི་ཟླ་9་པ་ནས་འགོ་བཙུགས་པ་དེ་དེ་འདྲ་ཞིག་ཡིན། ངའི་དམིགས་ཡུལ་དེ་དེ་ཡིན། ད་ཞལ་ལག་བཞེས་མཁན་དེ་ཚང་མ་དགེ་སློང་གཅིག་པུ་མ་ཡིན་པ་སུ་ཕེབས་ན་འགྲིག་གི་ཡོད་རེད། ག་འདྲ་རེད། ད་འདི་ཁ་ལག་འདི་ག་འདྲ་རེད་ཟེར་སོང་ན། ད་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཅིག་དེ་དད་པ་བྱས་ནས་བཞུགས་བསྡད་མཁན་གྱི་ད་བརྐྱངས་ཕྱག་མཎྜལ་ཚོགས་བསགས་སྒྲིབ་སྦྱང་གནང་མཁན་གྱི་ཐ་མ་ན་ཅིག་རྒྱ་མི་ཅིག་ནང་ལ་ འགྲིག་གི་ཡོད་རེད། ཕྱི་ལོགས་ དེ་ལ་ངས་ཕུལ་གི་ཡོད་རེད། རྒྱ་གར་གྱི་ནང་པ་ཡོད་རེད། དེ་ཚོ་ཡོང་གི་ཡོད་རེད། དེ་ཚོ་ལ་ཕུལ་གི་ཡོད་རེད། དེ་ནི་རིས་མེད་ཀྱི་ རྒྱ་མི་རིས་མེད་དང་། ད་ག་རེ་ཟེར་ན་ང་ཚོའི་ནང་ལོགས་ལ་ག་རེ་ཡོད་ཟེར་ན། ད་ཅིག་གི་རྒྱལ་པོ་ཤུགས་ལྡན་བསྟེན་མཁན་ཚོ་ལ་ད་ངས་གི་དང་པོ་ནས་རེད། དཔྲལ་ཀོ་ལ་ནི་བྲིས་ཡོད་མ་རེད་བ། ཡིན་ན་ངས་ཁོ་ཚོ་རེ་འདུན་ཞུ་གི་ཡོད། སྐུ་མཁྱེན་དེ་འདྲ་ཡིན་ན་སོ་སོ་སོ་འཛེམ་རོགས་གནང་། ང་ཚོ་ལ་སུ་ལ་འབུལ་བ་མི་དགོས། འདི་ནས་ལ་མ་བཞེས་རོགས་གནང་ཟེར་ནས་ང་ཚོ་དེ་འདྲའི་རེ་བ་ཞུ་གི་ཡོད་རེད་བ། ཁོ་རང་ཚོ་ད་ལྟ་ཕེབས་ཀྱི་མི་འདུག་ད་ལྟ་འདིའི་ནང་ལ་ཡོད་པ་དེ་འདྲ་ཕ་ཆོས་ཟུར་དུ་ཚུར་པུ་ར་འདི་རེད། ཤུགས་ལྡན་པ་འདི་རེད། ཁོ་རང་ཚོ་རེད། ལྷ་ལུང་བསྟེན་མཁན་ནས་བོད་དུ་ཚུར་བ། ཨ་ནི་ཁོ་ཚོ་འདི་ཡིན་པ་ཡིན་ན་ཁོ་ཚོ་ང་ཚོ་ལྟ་ན་ཁ་ལག་ཟ་གི་མ་རེད། མེད་ཕྱག་མ་འཚལ་ཟེར་ན་ང་ཚོ་ལབ་ཐུབ་མ་རེད། ས་ཆ་རྒྱ་གར་གཞུང་གི་ས་ཆ་རེད། ཨ་ནི་ང་ཚོ་འདི་ཁྱོད་ཕྱག་འཚལ་ཆོག་མ་རེད་ཟེར་ན་ངས་ལབ་ཐུབ་མ་རེད་བ། ཨོ་རེད་རེད། ཨོ་དེ་འདྲ་ཡིན་རེད། རྩ་དོན་དེ། ཨ་ལས་དཔེ་ཡག་པོ་ མི་རིགས་ནི་ག་ཕྱི་རྒྱལ་མི་རིགས་ཡིན་ན་ཁོ་རང་མི་རིགས་སུ་དེ་ཡོད་ན་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་སུ་དེ་ཡོད་ན་ལ་པུ་ར་ལ་བརྒྱུད་ནས་སྐྱེས་ཕོ་སྨན་རྒན་གཞོན་ཆེ་དགེ་འདུན་གྲྭ་པ་མི་སྐྱ་ཚང་མ་ཧི་མ་ལ་རི་རྒྱུད་པུ་ར་རྒྱ་བོད་འབྲུག་གསུམ་ག་ནས་ཡོང་དགོས་ན་ཚང་མ་ལ་ང་གི་དེ་གོ་སྒྲིག་ཞུས་བསྡད་ཀྱི་ཡོད་ཞུ་ཡ། དཔེ་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཁོ་རང་བཀའ་མོལ་དེ་སོང་། ཨ་ནི་ང་རང་དང་དུ་བླངས་ནས་སྒོར་མོ་4000་ཞལ་འདེབས་རྒྱག་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ཞུ་ཡ། ཨ་འདི་ག་པར་ཕུལ་དགོས་རེད། རེད། ང་རང་ང་ལ་སྤྲད་ཤག་རེད། ད་སྔས་མ་ཡིན་ན་ང་ཚོ་འཛིན་སྤྲད་ཀྱི་ཡོད་རེད་བ། ང་ཚོས་སྔས་མ་ཡིན་ན་ང་ཚོས་བིལ་སྤྲད་ཀྱི་ཡོད་རེད། ག་རེ་ཟེར་ན། ང་ཚོས་བིལ་སྤྲད་དུས་སྒང་ལ་རྒྱ་གར་ག་རེ་ལབ་ཀྱི་འདུག་ཟེར་ན། འཛིན་སྤྲད་དུས་སྒང་ལ་ཁོ་ཚོ་དཔེ་འཛིན་སྤྲད་ཀྱི་འདུག་ཁོ་ཚོ་ཚོང་རྒྱག་གི་འདུག་འདི་ཚགས་ཁྲིམས་ནང་བཏོན་ནས་ཀྱི་ང་དེ་ལ་བོདྷ་ག་ཡ་ལ། ད་ལྟ་DM་གི་ལས་མ་གཅིག་ང་ཚོ་ལ་DM་བསྐོང་བ་རེད། DM་བསྐོང་ནས་ང་ལ་ཁྱོད་ཀྱིས་ཚོང་རྒྱག་གི་འདུག་ཁྱོད་ཚོང་པ་རེད་ཤག་དེ་ཚོས་ང་ཚོ་ལ་སྐད་ཆ་བྱུང་བ་རེད། དེ་ཚོ་ང་ཚོ་ད་ཕྱི་མ་ལ་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད་ནས་ཨ་ནི་དེ་འདྲས་མ་རེད། མི་སྦྱིན་བདག་བྱེད་མཁན་སྦྱིན་བདག་བྱེད་མཁན་ལ་འགྲོ་སོང་དེ་ག་འགྲོ་སོང་སྟོན་དགོས་རེད་བ། ཨོ་དེ་འདྲས་ཟེར་རེད་ཟེར་ངས་སྟོན་པ་ཡིན་ཟེར་ངས་དེ་འདྲས་ཟེར་འགྲེལ་བཤད་རྒྱག་ཡིན་རེད་བ། དེ་འདྲས་འགྲེལ་བཤད་རྒྱག་ནས་ད་ལྟ་བར་དུ་ལ་ད་ང་ཚོ་གི་འཛིན་དེ་ལས་ཨ་ནི་རྣམ་རྒྱལ་རྡོ་རྗེ་ས་གི་ཨ་ནི་ག་རེ་ཟེར་ན་ཁོ་རང་ཡིད་ཆེས་ཡོད་མཁན་ཟེར་སྤྲད་ཡོང་གི་རེད་ཟེར་བ། ཁྱོད་རང་འཛིན་དེ་མ་བསྡད་ཟེར། ཨ་ནི་ཅིག་རྩིས་ཁྲ་དེ་ཚོ་སྔས་མ་ནས་རྩིས་ཁྲ་ཟླ་བ་ཟླ་བ་ནས་མར་རྩིས་ཁྲ་བཀྲམ་གི་ཡོད་རེད། ཞལ་འདེབས་ཡོང་བ་ག་ཚོད་སྦྱིན་བདག་ཡོང་བ་ག་ཚོད་རྩིས་ཁྲ་བཀྲམ་གི་ཡོད་རེད། ད་འདི་ད་ལྟ་རྩིས་ཁྲ་དེ་ཚོ་བཀྲམ་ཡས་མེད་པ་ཆགས་རེད། འདི་ག་རེ་ཟེར་ན་རྡོ་རྗེ་ས་ག་རེ་ཟེར་ན་འདི་རྒྱ་གར་གི་མཐོང་སྣང་སྡུག་ཅག་མཐོང་གི་འདུག་ཁོང་ཚོས་གི་དཔེ་ཕྱི་ཕྱི་གོ་ལོག་ལབ་གི་འདུག་ཟེར་བ། འདི་བཀག་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་ནི་བཀག་ཐུབ་ཡ་དཀའ་ལས་ཁག་པོ་འདུག་འདི་བྱས་ཙང་ཁྱོད་རང་ལ་ཡིད་ཆེས་ཡོད་མཁན་ཁྱོད་རང་གི་དྲང་པོ་བྱས་པ་ན་ཡིད་ཆེས་ཡོད་མཁན་སྤྲད་ཡོང་གི་རེད། འདི་བདེན་པ་འདྲ་ཅིག་རེད་ཤག་ད་ལོ་གཏོང་ན་ལོ་བཞི་ལྔ་ཞིག་འགྲོ་ཡོད་རེད། བིལ་མ་བཏང་ལོ་བཞི་ལྔ་ཞིག་འགྲོ་གི་ཡོད་རེད། མ་བཏང་ནས་ཡིད་ཆེས་སོ་སོ་གི་དྲང་པོ་བྱས་ཡིན། མི་ཚང་མ་ཡིད་ཆེས་བྱས་ནས་ད་ལྟ་ལས་སྤྲད་བསྡད་ཀྱི་ཡོད་རེད། ད་དཔེ་ཞལ་འདེབས་རག་དང་རག་དང་གང་རེད། སྦྱིན་བདག་རག་དང་རག་བཞིན་པའི་སྒང་ལ་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་མོལ་གནང་བ་ཐུགས་རྗེ་ཆེ། ལགས་སོ། ཞལ་ལག་བཏང་གི་འདུག་བ། ཞལ་ལག་བཏང་ས་དེ། ཁོང་རྣམ་པ་ལ་ཕྱག་ལས་གནང་མཁན་དུག་ལོག་སེར་པོ་གོན་ཡོད་ཁོ་རང་ལས་ཀ་བྱེད་མཁན་རེད་ཤག་ཁོང་ཚོ་ལ་གསོལ་དཔོན་རང་ཡོད་ཀྱི་རེད་བསམ་གྱི་འདུག་ཡོད་རེད་བ། ཞལ་ལག་ཧ་ལས་ཡག་པོ་འདུག་དེ་ཆབ་དང་གསོལ་ཇ་དང་ཚལ་དང་རོ་ཏི་ཚང་མ་ཡོད་ས་རེད། ཀྲིང་མོ་ཀྲིང་མོ་འདུག་བཞེས་མཁན་ཚོ་དེ་ལ་ཆོས་བྱེད་མཁན་སོ་སོ་ཕྱག་ཁུང་བྱེད་མཁན་དང་དེ་འདྲའི་དང་རྒྱ་ཡིན་ས་རེད། ཕྱག་ལས་ན་རེད། ཁོང་མ་རེད་དེ་ད་འདུག་ཡག་པོ་རེད་བ། ད་ཚང་མ་དང་བླངས་རེད་བ། དང་བླངས་བྱས་ཨ་ནི་ཁོ་རང་ཚོ་ཕྱག་ལས་ན་མི་ཧ་ལས་མང་པོ་འདུག་དེ་ལ་ཆ་དེ་ནས། ཚང་མ་དང་བླངས་རང་རེད་ཤག་འདི་ཆགས་ཟིན་ཡོད་འདུག་ སྐུ་ཞབས་ཕུར་ཆུང་ལགས་ང་མཉམ་དུ་རྡོ་རྗེ་གདན་ལ་ཡང་མཉམ་དུ་འདི་གི་འགྲོ་ཡ་གི་སྐལ་བ་བཟང་པོ་ཞིག་ཐོབ་སོང་། ཨ་ནི་ཕུར་ཆུང་ལགས་དཔེ་མི་སྲིད་པའི་ང་རང་ལ་དངོས་གནས་ཁོ་རང་དཔེ་མི་སྲིད་ཕན་ཐོགས་སོང་། དངོས་གནས་ཁོ་རང་ད་ག་བ་ལྟོས་ན་ཡང་ཅིག་ཤོག་གུ་དང་ཅིག་གང་ཅིའི་ཐོག་ནས་དཔེ་ཡག་པོ་ཕན་ཐོགས་སོང་། གྲོགས་པོ་ར་ཡིན་ད་ཡིན། ཨོ་ད་ང་གཉིས་ གྲོགས་པོ་གྲོགས་པོ་མ་བྱེད་ཡ་སློབ་གྲྭ་གཅིག་པ་རེད། ཨ་ནི་ད་ང་ཚོ་གི་ལོ་ཚད་རོ་གཅིག་པ་རོ་རེད་རོ་ཕུར་ཆུང་ལགས། ཨ་ནི་དངོས་གནས་སམ་དཔེ་ད་ད་རེས་དུས་ཚོད་བཟང་པོ་རེད་བ། དེ་འདྲས་ང་ཚོ་ཡང་བསྐྱར་སླར་ཡང་ཐུག་ཡས་ད་དེ་འདྲས་འདི་གནས་ས་ཡུལ་དཔེ་བྱིན་རླབས་ཆེན་པོ་ཡོད་ས་འདུག་བ་ལ། དེ་འདྲས་མཉམ་དུ་མཇལ་དུས་དཔེ་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ང་རང་ཡིན་ནས་དཔེ་དགའ་བོ་བྱུང་དངོས་གནས་ཁོ་རང་། ད་ད་ལྟ་མུ་མཐུད་ནས་ནི་ད་ལྟ་རྡོ་རྗེ་གདན་ལ་ཞག་པོ་10་15་ཞིག་མཉམ་དུ་བཞུགས་ཡས་རག་ས་རེད་རོ། རག་ཕུར་ཆུང་ལགས། ཨོ་ཁེ། ད་ང་གཉིས་ད་ལྟ་ཕ་གིར་ཕུར་ཆུང་ལགས་ཀྱི་སི་པེ་ཤལ་ཨ་ནི་ཇ་བཏུང་ས་ཇ་མངར་མོ་བཙོང་ས་ཞིག་ཡོད་གསུངས། ད་དེ་ང་གཉིས་ཇ་ཞིག་བཏུང་བར་འགྲོ་བསྡད་ཡོད། དངོས་གནས་ཁོ་རང་།